ཨོ་བཀྲ་ཤིས་བདེ་ལེགས། ད་འདི་བརྙན་ཐུང་འདི་ག་རེ་ཆགས་ཡོད་འདུག་ལབ་ན། How to handle Jack machine ལབ་དེ་ར། ང་ཚོ་གིས་ག་འདྲ་བྱས་ནས་ད་Jack machine འདི་ཧེན་ཌི་ལིང་ག་འདྲ་བྱེད་དགོས་མེད་ཅིག་ང་རང་ཚོ་ད་ཡིན་དེ་ར་ག་འདྲ་བྱས་ནས་བྱེད་དགོས་མེད། ད་འདི་Jack machine འདི་ང་ཚོ་ལ་འདི་ད་ལྟ་ཐོན་ས་ར་དེ་རེད། ཐོན་ས་ར་དེ་ནང་ག་འདྲས་བླུགས་ཤག་ར། ངས་ཀྱིས་ད་སྐུད་པ་བླུགས་ས་ནས་བྱས་ནས་བཏོན་ཡོད་ར། དེ་སྐུད་པ་བླུགས་ས་དེ་འདྲའི་བླུགས་ཡས་དང་དེ་འདྲའི་གར་གར་དོ་ར། ཐོན་གསར་པ་དང་རྙིང་པ་ལ་ཁྱད་པར་ཡོད་མ་རེད་ར། འདི་ཚང་མ་གཅིག་པ་འདྲ་བོ་ཅིག་རེད། འདི་བླུགས་ས་དོ། དེ་སྐུད་པ་བླུགས་ས་བྱས། སྐུད་པ་བླུགས་ས་དེ་བྱས། འདི་ཡག་པོ་ཅིག་སྟོན་དགོས་བསམ་སོང་ར་ཁྱེད་རང་ཚོ། འདི་རྒྱབ་དེ་ཡར་བཀྱག་ཡས་བྱས། ང་ཚོ་ཕུཊ་བཀྱག་ཡས་དེ་ཡར་རྒྱབ་ནས་བཀྱག་ཡས་བྱས་ར། ཨ་ནི་འདི་ཆེ་ཆུང་བཏང་ཡས་བྱས། ཚེམ་བུ་ཆེ་ཆུང་བཏང་ཡས་བྱས། ང་ཚོ་ནམ་རྒྱུན་ཚེམ་བུ་གཉིས་ད་ལྟ་བཞག་ཡི་རེད་ར། ད་འདི་ཆེ་ཆུང་བཏང་ཡས་བྱས། འདི་ཕར་ཕྱོགས་འདི་གློག་རེད། ལའིཊ། ལའིཊ་མགྱོགས་གློག་འདི་བཏང་ཡས་བྱས། འདི་ལ་ང་ཚོ་སུའིཆ་འདུག་ཨ། སྒང་ཐོག་ལ་སུའིཆ་ཡོད་རེད་ར། ཐོག་ལ་སུའིཆ་ཡོད་རེད། འོ་འདི་འདི་རེད། ཚེམ་བུ་ཨོན་བྱས་ར། འདི་ཚོ་ཚང་མ་གཅིག་པ་འདྲ་བོ་རེད། ད་རྙིང་པ་དང་འདི་ར། ཐོན་གསར་པ་དང་རྙིང་བ་འདི་གཅིག་པ་འདྲ་བོ་ཅིག་རེད། ཇེག་ཁོ་རང་ག་ཅིག་ར། འདི་གི་བར་ལ་རྐང་པ་འདི་ནས་ཡང་འདི་ཡར་ཕུཊ་ལིཕ་བྱས་ཏེ་འདུག་ཨ། ཨ་ནི་མར་པེ་ཌལ་བཏང་ཡས་དེ་འདུག་ཨ། ཕུཊ་ལིཕ་བྱས་ཡོད། རྐང་པ་ཡར་བཀྱག་དེ་ར། འོ་འདི་ཡར་བཀྱག་དེ་བྱས། འདི་བར་ལ་ང་ཚོ་རྐང་པ་ཡར་བརྡར་བྱས་ནས་འདི་བྱས་ནས་ང་ཚོ་པེ་ཌལ་བཏང་ཡས་ཡོད་རེད། ལགས་སོ། འདི་ཟུར་ལ་སྐུད་པ་བཞག་ས་བྱས། འདི་ཟུར་ལ་མཐར་དེ་ལ་ཨ་ནི་ཚད་དེ་ཡོད་ར། ད་དེ་རྙིང་པ་དེ་གཟིགས་པ་ཡིན་ན་ད་ང་ལ་རྙིང་པ་ཡོད་གསར་པ་ཡོད། རྙིང་པ་ད་ཕལ་ཆེར་ལོ་བརྒྱད་དགུ་འགྲོ་ཚར་རེད། གསར་པ་དེ་ལོ་གཉིས་གསུམ་འགྲོ་ར། ཨ་ནི་དེ་དེ་འདྲའི་ཡིན་དུས་ར། ཨ་ནི་ངས་གཅིག་པ་དེ་ཁྱད་པར་དེ་སྟོན་དགོས་བསམ། ཁྱད་པར་ག་རེ་ག་རེ་ཡོད་མེད་ཡ། ཁྱད་པར་ཡོད་རེད་མེད་རེད་ལབ་ཅིག་ར། ཨ་ནི་ད་དེ་རྙིང་པ་དེ་རེད་ར། ད་དེ་ཇེག་མ་ཤིན་རྙིང་པ་དེ་རང་རེད། ད་དེ་ཡིན་ད་རྒྱ་མི་གི་ཐོན་གྱི་ཡིན་ས་རེད་ར། ཚང་མ་གཅིག་པ་རེད་ཤག་ཨ་ནི། འདི་ནས་གཟིགས་དང་། ད་སྐུད་པ་བླུགས་ས་ནས་བྱས་གཅིག་པ་རེད་ཤག་ཆ་ཚང་ར། འདི་སྐུད་པ་ཟུར་འདི་ཀཊ་བྱེད་དང་སྐུད་པ་གཏུབ་ས་བྱས། སྒང་ལ་འདི་སོ་སོ་གི་བོ་བིན་འདི་སྤྲད་དང་ཆེ་ཆུང་བཏང་ཡ་དང་ཚང་མ་གཅིག་པ་རེད་ཤག་ད་གཟིགས་དང་ར། ད་ངས་འདི་ཨོན་བྱས་ནས་སྟོན་དགོས་ར་ཁྱེད་རང་ཚོ་བྱས་ན། འདི་སྣུམ་བླུགས། སྣུམ་འདི་ཡར་མར་ལྟ་ས་འདྲ་བོ་ཅིག་རེད་ཤག་འདི་འདི་ཟུར། ད་འདི་ག་རེ་ཁྱད་པར་འདུག་ལབ་ན། འདི་བ་འདི་བ་ཊན་འདི་བ་ལ་འདུག་ར། ཨོན་བྱས་ཏེ་པར་རེ་འདི་གཞན་དག་སྒང་ལ་ཡོད། འདི་སྒང་ཚང་མ་གཅིག་པ་རེད་ཤག་ཆ་ཚང་ར། ད་གཅིག་ཁྱད་པར་གཅིག་འདུག་ཨོན་བྱས་གཅིག་པོ་མ་གཞི་ཁྱད་པར་མི་འདུག་འདི་སྒང་ཐོག་ཁ་འདི་རིང་པོ་འདུག་ཨ། ཕར་ཕྱོགས་འདི་རིང་པོ་ད་ཡོད། ངའི་ཕྱེད་ཀ་འདི་མ་འདི་ཕྱིར་བ། འདི་ད་གཅིག་པ་གཅིག་རྐྱང་ཡོད། རྐང་པ་བ་འདི་ད་ཡར་བཞག་ས་འདི་ད་ཚང་མ་གཅིག་པ་རེད་ཤག་ར། ཟུར་པེ་ཌལ་འདི་ད་ཟུར་འདི་རྐང་པ་ཕུཊ་བཀྱག་འདི་ཆ་ཚང་གཅིག་པ་རེད་ཤག་ར། ད་ངས་འདི་ཁྱེད་རང་ཚོ་འདི་སྐུད་པ་བླུགས་ས་ནས་བྱས་འདི་སྐུད་པ་བླུགས་ས་འདི་ནས་མར་བྱས་བླུགས་དོ། ག་འདྲ་བླུགས་སྟངས་འདི་ཆ་ཚང་གཅིག་པ་རེད་འདུག་ད་འདི་ཞེ་དྲག་ཁྱད་པར་མི་འདུག་འདི་བ་འདི་ག་རེ་ལབ་ན། ཨ་ནི་ཡར་བ་བཀྱག་འདི་བྱེད་རོགས། འདི་ཕུཊ་ཡར་བཀྱག་བྱས་མར་བཞག་བྱས། ཨ་ནི་འདི་སོ་སོ་གི་ད་འདི་ཚད་ཅིག་འདུག་ཨ། འདི་ཟུར་ལ་ཚད་ལྟ་ཡ་ད་ཚང་མ་འདུག་ཨ། སོ་སོའི་སྐུད་པ་རས་ག་ཚོད་ཚད་བཞག་ཡོད་ར། འདི་དེ་ང་ཚོ་བོ་བིན་འདི་བླུགས་ས་འདི་ར། འདི་དེ་ང་ཚོ་ཀ་ཊར་ཀཊ་བྱས་འདི་རེད། འདི་དེ་སྣུམ་ནང་ཐོན་གྱི་སྣུམ་ཡོད་མེད་ལྟ་ཡ་བྱེད་ས་རེད། འདི་བྱས་སྣུམ་ཕར་ཡོང་གི་སྣུམ་ཡོད་ན་ར། འདི་གི་ཟུར་ནས་སྐུད་པ་དེ་གི་ཟུར་ལ་འདི་བྱས་འདི་ར། ང་ཚོ་བོ་བིན་ནང་སྐུད་པ་བླུགས་ཡས་བྱས། འདི་ཡར་མར་འགྲིལ་མེད་ཆེ་ཆུང་བཏང་ཡ་ཅིག་ཆུང་ཤོས་བཏང་ན་དཔེ་ཊའིཊ་ཆགས་ཡོད་ཟེར་ར། ཨ་ནི་ང་ཚོ་ནམ་རྒྱུན་གཉིས་གཉིས་འདི་ཕྱེད་ཀ་ཙམ་བཞག་ཡོད་དོ་ཡོད་ཙམ་འདི་ར། ཨ་ནི་འདི་མཐའ་འདི་དེ་ལྔ་བར་དུ་བཏང་ཡ་དོ། ག་ཚོད་ཊའིཊ་ཆགས་ཡོད་མེད་འདི་ཊའིཊ་ཆགས་ན་རྒྱ་དེར་འགྲོ་ཟེར་འགྲོ་ཡོད་ཟེར་པས་ཁོ་ར་སྦྱར་ནས་འགྲོ་ར། ཡ་ཡ། ཨ་ནི་འདི་ཟུར་ལ། ད་ངེད་ཀྱིས་ཅིག་ཁྱེད་རང་ཚོ་འདི་བེག་སི་ཊིཆ་ཡིན་པ་མར་མནན་དགོས་ད་ཤུགས་ཆེན་པོ་ར་བེག་བྱས་ཡིན་ན། འདི་རྐང་པ་གི་པེ་ཌལ་འདི་རང་འཇགས་བྱས་འདི་ཟུར་ལ། འདི་ཟུར་འདི་རྐང་པ་ཡར་བཀྱག་འདི་རང་འཇགས་འདུག་ཨ། ཆ་ཚང་གཅིག་པ་རེད་ཤག་ཁྱད་པར་མི་འདུག་འདི་སྟོན་ཆེད་དུ་ངས་ཁྱེད་རང་ཚོ་བརྙན་ཐུང་འདི་བཟོས་ཡིན་ར། ཆ་ཚང་གཅིག་པ་རེད་ཤག་ད་ཟུར་འདི་བ་ཊན་འདི་མ་གཞན་ད་ར། ད་ངེད་ཀྱི་ཚེམ་བུ་རྒྱག་དུས་འོ་དུ་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ངས་འདི་གཉིས་ཆ་ལ་རྒྱག་ཤེས་ར། ད་འདི་ཨོན་བྱས་ནས་ཅིག་གཟིགས་ད་ར། ཨོན་བྱས་ར། འདི་བ་ཊན་འདི་རྒྱབ་ལ་ཡོད་ཙང་ར། ཨ་ནི་ང་ཚོ་རྒྱབ་ལ་པ་རེ་བྱས། གཞན་དག་ང་ཚོ་ཤི་ས་ར་འདི་ལ་རྒྱབ་སྒང་ལ་འདུག་ཨ། ཨ་ནི་རྒྱབ་ལ་པ་རེ་བྱས། ད་ངས་ཡང་འདི་ལག་པ་ཕྱིར་པ་ད་ཁྱེད་རང་ཚོ་ལག་པ་ཕར་ཕྱོགས་མ་བསྟན་པ་འདི་ར། ངས་གཅིག་ལ་ཡང་ལག་པ་གཉིས་འདུག་བི་ཌིའོ་ཟིན་འདི་ར། ཨོ་ལགས་སོ། ཨ་ནི་འདི་འདི་ཚེམ་བུ་དེ་འདི་འདི་ག་རེ་ལབ་ན་ང་ཚོ་སྟོན་དགོས་ད། འདི་དེ་ཡིན་ད་གློག་ཡོད་རེད་བ་ལ། གློག་འདུག་བ། གློག་ཕ་གི་གཅིག་པ་གཅིག་རྐྱང་རེད། གློག་དེ་ཕ་གི་དེ་གཅིག་པ་གཅིག་རྐྱང་པ་རེད་བ་ལ། གློག་ཡོད་མེད་རེད། གློག་དེ་སེལ་ནའི་འགྲིག་རེད། སྤར་ནའི་འགྲིག་འདི་ཁྱེད་རང་འདོད་པ་རེད་བ། གློག་ཏིས་ཀྱི་མར་བཞག་ནའི་འགྲིག་ཌིམ་ལའིཊ་བཞག་ནའི་འགྲིག་རེད། ཁ་ཤས་ཡང་གློག་དགའ་བོ་མིག་ལ་ཏིས་སེམས་པོ་ཡོད་ན། ཁ་ཤས་ཡང་མིག་བདེ་བོ་འདུག་བསམ་ན་གློག་ཡོད་ན་ཡག་ཡོད་ར། ང་ཚོ་ནི་གློག་ཡོད་ན་ཡག་མཐོང་གི་འདུག་ཁ་ཅིག་ལ་གློག་མེད་ན་ང་ཚོ་མང་ང་ལྟ་དགོས་འགྲོ་ཞིག་མཐོང་གི་འདུག་གློག་ཡོད་ན་ཏིས་བདེ་འགྲོ་ཞིག་འདུག་མིག་ལ་སྐྱོན་ཉུང་ཉུང་བྱས་ར། ཨ་ནི་འདི་མ་ཤིན་དེ་ལ་མེན་ཊེ་ནེན་སི་ཉུང་ཉུང་ཡོད་རེད། ཨ་ནི་འདི་ཟུར་དེ་མནེམ་ད་པིན་འདི་མནེམ་ར་ཚེམ་བུ་གཅིག་གཉིས་བཏང་དགོས་ན་ཨེ་འདྲ་འདུག་ད་རྐང་པ་འདི་མང་པོ་མ་བཏང་ན། ཚད་འདི་འགྲིག་གི་བྱས། འདི་བེག་སི་ཊིཆ་རེད། འདི་མནེམ་གི་རེད་བ། འདི་བེག་ལ་འགྲོ་གི་རེད། ཁ། གཅིག་པ་གཅིག་རྐྱང་རེད། ཨ་ནི། འདི་དེ། ད་འདི། ནམ་བར་43་འདུག་ནམ་བར་40་བར་དུ་འགྲོ་ཡ་འདུག་ཕལ་ཆེར་བ། 40་བར་དུ་ད་མགྱོགས་ལོས་40་བྱས། ཨ་ནི། ཉུང་ཐབས་ལ་5་ནས་འགོ་ཚུགས་འདུག་ར་བ། ད་དེར་གཟིགས་དང་40་རྗེས་ལ་5་སླེབས་སོང་བ། དེ་40་རྗེས་ལ་5་འདི་འདུག 39་ཡ་རེད་འདུག་འདི་ཁྱེད་རང་གི་རྐང་པ་པེ་ཌལ་འདི་ཁྱེད་རང་པེ་ཌལ་ག་ཚོད་རྒྱག་ནའི་གལ་ཡོད་མ་རེད་ར། རྐང་པ་ག་ཚོད་མནེམ་ནའི་གལ་ཡོད་མ་རེད། ཁྱེད་རང་ཚེས་5་བཞག་ན་5་རང་འགྲོ་གི་རེད། ཨ་ནི་ཡང་40་རུ་བཞག་ན་ནི་ཁྱེད་རང་རྐང་པ་འདི་སེ་ནས་འདི་བྱས་ན་འདི་ཆེ་ཆུང་འགྲོ་གི་ར། གཞན་དག་ཡིན་ན་5་ཡིན་ན་5་རང་འགྲོ་གི་རེད། ཨ་ནི་ཚེམ་བུ་གཉིས་ལ་སྦྱང་མཁན་དེ་ཚོ་5་ནས་འགོ་ཚུགས་ནས་འགྲིག 5 6 7 8 9 10་ནས་འགོ་ཚུགས་འགྲིག་རེད། འདི་རྒྱབ་ཚང་མ་གཅིག་པ་རེད། ཨ་ནི་ཝ་ལ་བོ་བིན་ཀེ་སི་རེ་ལུགས་ས་གཅིག་པ་གཅིག་རྐྱང་རེད། འདི་བི་ཌིའོ་བརྙན་ཐུང་ནང་གཟིགས་ཡོད་རེད། ད་ཨ་ནི་འདི་ངེད་ཀྱི་མ་ཤིན་འདི་ཁྱེད་རང་ཚོ་ག་འདྲ་ཡོད་མེད་ཅིག་སྟོན་ཡོད་རེད་བ། འདི་ལས་སླ་པོ་ཞིག་རེད། མ་ཤིན་འདི་རེད་བ། འདི་མེན་ཊེ་ནེན་སི་ཡག་པོ་དེ་འདྲ་ཡོད་མ་རེད། ང་ནི་མ་ཤིན་ཡག་པོ་དཔེ་མཐོང་གི་འདུག་འདི་རེད་བ། ནང་ལ་དེ་འདྲ་འགྲོ་བཞིན་ཡོད་ཐུབ་ན་སོ་སོ་ལས་ཀ་ག་རེ་ཡིན་ནའི་ཚར་ཐུབ་རེད། ནང་ཡིན་ནའི་རེད། ཨོ་ཕི་སི་ཡིན་ནའི་རེད། ཨ་ནི་ཕ་གིའི་གློག་སེལ་གྱི་ར་ཨོཕ་ལ་ཆགས་ཀྱི་ར། འདི་གློག་འདི་ལམ་སང་ཤི་གི་མ་རེད། ལའོ། འདི་དེ་སུའིཆ་ཨོཕ་བྱེད་ས་དེ་རེད། སུའིཆ་ཨོཕ་བྱེད་རོགས། འདི་ཁོ་རང་མ་ཤིན་ཤི་འགྲོ་གི་རེད། ད་དེ་ངས་པར་བཞག་ཡོད་ར། འདི་ནང་ལ་ས་ར་དེ་མ་ཤིན་ས་ར་དེ་འདི་རེད། ཇེག་སུའིང་མ་ཤིན་རྙིང་ང་དེ་འདི་རེད་ར། ད་ཁྱེད་རང་ཚོ་སེ་ཀེན་ཧེན་ཉོ་གི་ཡོད་ནའི་རེད། ག་འདྲ་བྱེད་ནའི་རེད་བ། འདི་རྙིང་ང་དེ་པར་རེད། ད་འདི་ཡག་པོ་ཞིག་ཡོད་རེད། འདི་ལ་ཚེམ་བུ་ཡག་པོ་ཐེབས་ཀྱི་རེད། འདི་ཚེམ་བུ་འཕྲོ་བརླག་ཞེ་དྲག་འགྲོ་གི་མ་རེད་ར། ཨ་ནི་མེན་ཊེ་ནེན་སི་དཔེ་ཞེ་དྲག་ཡོད་མ་རེད་ཞུ་ཡ་ཡིན་ར། ལགས་སོ། འདི་མ་ཤིན་འདི་སྲིད་དེ་ར། མ་ཤིན་འདི་ང་ཚོ་ནམ་རྒྱུན་རྒྱབ་ལ་འདི་བཞག་གི་ཡོད། ངས་ནམ་རྒྱུན་ཚེམ་བུ་རྒྱག་དུས་སྟོན་གྱི་ཡོད་ར། འདི་རྒྱབ་ལ་འདི་བཞག་ས་འདི་འདུག་ཨ་ནི་འོ་འདི་རྒྱབ་ལ་བཞག་ཨ་ནི་དེ་ནས་ནི་ཁྱེད་རང་ཚོ་མར་སྲིད་དེ་ར། འདི་ནང་ལོགས་ལ་བོ་བིན་ཀེ་སི་བླུགས་ས་དང་ཤ་ཊལ་ཡོད། ཤ་ཊལ་བླུགས་ས། ཤ་ཊལ་བོ་བིན་ཀེ་སི་བླུགས་ས་དེ། འདི་བ་དེ་ཨ་ནི་ཚོ་བོ་ཆགས་ན་གཙང་མ་བཟོས་བཟོས་བྱེད་ར་ཁྱེད་རང་ཚོ། འདི་སྣུམ་འདི་ད་ནག་པོ་ནག་པོ་ཆགས་འདུག་ད་ལོ་གཉིས་འགྲོ་ཚར་རེད། ངས་བརྗེ་པོ་རྒྱག་ཡོད་མ་རེད། འདི་ཡང་དུས་ཡག་པོ་དཔེ་འགྲོ་གི་རེད། ཨ་ནི་འདི་སྣུམ་འདི་ད་ཁྱེད་རང་ཚོ་ག་ཚོད་ནག་པོ་ཆགས་ཡོད་ན་ར་འོ་དེ་ལྟ་རུ་བྱེད། ཨ་ནི་འདི་བ་ལ་ང་ཚོ་ཕར་ཚུར་འགྲོ་དུས་ཡང་འཁྱེར་དགོས་བསམ་ན་དེ་འདྲ་མར་བཀོག་ནས་འཁྱེར་ཡོད་ར་ཕར་བཤིག་ནས། དེ་ཚོ་བཞག་རྒྱུ་དེ་ཚོ་ཡང་རག་ཆ་བཞག་ཡ་བྱེད་ར། ཡང་གསར་པ་ཅིག་དུས་ད་ཁྱེད་རང་ཚོ་ཡང་མ་ཤིན་རྒྱག་མཁན་སླེབས་ཀྱི་རེད་བ། ད་རྗེས་ལ་ཡང་ཁྱེད་རང་ཚོ་འཁྱེར་དགོས་འགྲོ་ཐུག་ན་དེ་ཚོ་ག་བ་ག་བ་འགྲིག་བཞག་འོ་འདི་གཅིག་པ་གཅིག་རྐྱང་འགྲིག་ར། གང་དང་དེ་ཚོ་གོ་བ་ཡོད་རེད། ཨ་ནི་སྣུམ་ཁོ་རང་འདི་འདྲ་རང་བྱས་ནས་སྣུམ་འདི་བ་སྣུམ་ཅིག་འདུག་འོ་འདི་ཁོ་རང་གི་ཡོད། བ་ནི་རང་བླུགས་ན་མ་གཞི་གང་བླུགས་ས་ཡིན་འདྲ་ཁྱད་ཡོད་མ་རེད་ར། ཁུག་པ་ཞིག་འདུག་འདི་ནི་རང་སྣུམ་འགྲོ། ང་ཚོ་ཡར་མར་འདྲ་བླུགས་དགོས་མ་རེད། ནམ་རྒྱུན་ནི་རྙིང་པ་དེར་བླུགས་དགོས་འདུག་སྣུམ་དེ་ཚོ། འོ་འདི་དཀའ་ངལ་ཡོད་མ་རེད། འདི་ག་ལ་ཧའི་ལན་བྲིས་འདུག་སོ་སོ་སྣུམ་ག་ཚོད་བཟུང་ཡ་དེ་ཏིས་མ་རྫོགས་འདུག་ཨ་ནི་འདི་ག་ཚོད་རྫོགས་པ་ཡིན་ན་གསར་པ་བླུགས་ནས་འགྲིག་ཐོད་པ་བླུགས་ནས་འགྲིག་ཡང་རྙིང་པ་ཡང་ནག་ཡུལ་ཆགས་ན་ཡང་གསར་པ་ཅན་ཕྱིན་འགྲིག་རེད། ད་ངས་ད་གསར་པ་ཅན་ཕྱིན་རེད་འགྲོ་ཕྱིན་ས་རེད། ནག་པོ་འགྲོ་ཆགས་འདུག་གཞན་དག་སྣུམ་དཀར་པོ་དཀར་རྐྱང་ཁོ་རང་ཚོ་པེ་ཀེ་ཊི་ནང་འདི་གི་ཁོ་རང་ཚོ་སྤྲད་ཀྱི་ར་མ་ཤིན་ཉོ་དུས། ཟུར་མཐའ་ཅིག་འདུག་འོ་འདི་མཐའ་དེ་ཡང་འགྱིག་དེ་འདྲའི་མཚམས་མཚམས་ཞེ་ན་ཚོ་ལུས་འགྲོ་ཆགས་ན་བརྗེས་ན་འགྲིག་ཡོད་ཀྱི་རེད། ང་ཅི་ད་འོ་སི་དེ་ཤར་ར། འདི་ཟུར་ལ་སྣུམ་འདི་ད་ཁྱེད་རང་ཚོ་ལྟ་ཡི་ལྟ་ཡི་བྱེད་ར། ཨ་ནི་སྣུམ་འདི་ཡང་གསར་པ་ཁ་ཁ་ཉོ་ཡས་ཡོད་ཀྱི་ར། གཞན་དག་གསར་པ་འདི་མ་ཤིན་ཉོ་དུས་གསར་པ་ཅིག་སྤྲད་ཀྱི། འདི་ནས་ཡང་སོ་སོ་ཟུར་ལ་ཉོ་ཡས་ཡོད་རེད། ཨ་ནི་འདི་མར་ཁ་རྒྱག་གི་ར། ཨ་ནི་ཡག་པོ་བྱས་ནས་མདུན་ནས་ཡར་ཕྱིན་བཞག་རོགས་བྱེད་ར། ཨ་ནི་མ་ཤིན་འདི་ལ་པྲོབ་ལེམ་གང་ཡང་ཡོད་མ་རེད། དཀའ་ངལ་ར་གང་སྣུམ་བླུགས་པ་འདི་ཁེག་པོ་ཞིག་ཡོད་མ་རེད། ཨ་ནི་ཡག་པོ་འགྲོ་གི་རེད། ལོ་གཉིས་འགྲོ་ཚར་དུས་དཔེ་ཡག་པོ་འགྲོ་གི་རེད། ཨ་ནི་ལོ་8་ཕྱིན་པ་ཡོད་ར། ཁ་ཚ་ཉི་མ་གཅིག་སྟོན་རྒྱུ་དེ་འོ་འདི་ཡག་པོ་འགྲོ་གི་འདུག་འཕྲོ་བརླག་གང་འགྲོ་མ་སོང་། འདི་པིན་ཅིག་འདུག་དེ་གོ་གོ་ཞིག་དང་འོ་འདི་ནས་མཐོང་གི་སྣུམ་ཡར་འདི་ཡོང་དུས་སྣུམ་ཡར་ཡར་འཐོར་འདི་ཡོང་ཡོང་མེད་འགྲོ་བྱེད་ར། ཨ་ནི་མ་ཤིན་འདི་ཚོ་གཙང་མ་བཟོས་བཟོས་བྱེད། ཨ་ནི་མཚམས་མཚམས་ཨ་ནི་ཁྱོད་ཚོ་ཐག་རིང་པོ་འགྲོ་བ་ན་དེ་ཀ་བར་ཡོད། གཞན་དག་རྒྱུན་དུ་བེད་སྤྱོད་བཏང་གི་ཡོད་ན་དེ་གཙང་མ་བཟོས་བཟོས་བྱེད་ན་ཨ་ནི་ཡག་པོ་དེ་ཡི་རེད་ཞུ་ཡ་ཡིན། ལགས་སོ། ད་ད་རིང་མེན་ཊེ་ནེན་སི་འདི་ད་བི་ཌིའོ་མཐའ་མ་འདི་ཆ་བཞག་པའི་སྲིད་ཀ་ཅན་ཚང་མ་ཤེས་པ་རེ་བ་ཡོད། ཐུགས་རྗེ་གནང་།